ལེགས། ངའི་བརྙན་ཐུང་བསྐྱར་དུ་གསན་གཟིགས་གནང་ག་ཕེབས་པ་ཚང་མ་ལ་བྱོན་པ་ལེགས། ཨ་ནི་ད་རིང་གི་བརྙན་ཐུང་འདི་ག་བྱས་ཡོད་ལབ་ན། ང་ད་རིང་འདི་བཟོ་དགོས་བསམ་ས་ག་རེ། བོན་ཌ་ཡོད་ཨ། བོན་ཌ། བོན་ཌ་བཟོ་དགོས་བསམ་ས། ཨ་ནི་ད་ལྟ་དང་པོ་ཅཊ་ནི་བཟོས་ཡིན་པ། ཅཊ་ནི་བཟོས་བྱས་དུས་ད་ལྟ་ངས་པི་ནཊ་བཟོས་ར། བ་དམ། བ་དམ་རོ་སི་ཊི་བྱས་ཡ། ཨ་ནི་ངས་ཁྱོད་ཚང་མ་ལ་སྟོན་གི་སྟོན་གི་ཆུ་བོ། ཨ་ནི་བོན་ཌ་ག་འདྲ་བཟོས་འདུག་ཡ། ང་བཟོས་རོགས་ཤིང་མི་ད་ནི་ག་རེ། ཡུ་ཊུབ་ནང་ལོགས་ལ་རེ་སི་པི་ལྟ་ར། ཨ་ནི་ཊ་རའི་བྱས་ཡིན་པ། ང་སྤྱིར་བཏང་གི་ཨེ་འདྲ་ཙག་གི་ཙིག་གི་འགྲོ་ཨེ་འདྲ་བཟོ་ཡ་དགའ་བོ་ཡོད་ཡ། ཨ་ནི་ཡག་པོ་བཟོས་ཤིང་མེད་ར། ཡིན་ན་ཡང་ང་རང་ཨེ་འདྲ་བཟོས་ན་སྐྱིད་པོ་འདུག་ཡ། ཨ་ནི་ང་ད་ལྟ་ཅཊ་ནི་འདི་བཟོས་ཚང་མ་གྲ་སྒྲིག་བྱས་ཡིན་པ། ཨ་ནི་གློག་སླེབས་ལམ་སང་མིག་སེར་བཏང་བྱས་ཡིན་པ། ཨ་ནི་བོན་ཌ་འདི་པགས་འདི་ག་རེ། ཉག་ར། ཨ་ནི་བཟོས་འདི་ད་ལྟ་སློབ་གྲྭ་ཕྲུ་གུ་སླེབས་རོགས་སྐབས་སུ་བཟོས་ཡིན་པ། ག་ཅི་ན་ང་ཚོ་གྲོགས་མོ་ཡིན་ཟེར་ཕྲུ་གུ་གཉིས་ཡོད་རེད་ཡ། ཁོང་ཚོ་ལ་བཀྱག་དགོས་བསམ་ས། ཨ་ནི་འདི་ཚ་བོ་ཚ་བོ་འདུག་ཟ་ན་ཞིམ་པ་ཡོད་ར། ཨ་ནི་འདི་ངས་སྟོན་གི་སྟོན་གི་ཆུ་བོ་ག་འདྲ་བཟོས་འདུག་ཡ། ང་ཡང་ཡག་པོ་བཟོས་ཤིང་མེད་ཡ། ཡིན་ནའི་ཅིག་སྤྱིར་བཏང་གི་ཁ་ལག་འདྲ་བཟོ་ཡ་ཡོད་དགའ་བོ་ཡོད་ཡ། ཇ་དང་འདི་ཡ་ང་ཚོ་དགོང་དག་ཆུ་ཚོད་5་པ་འདྲ་དང་རྟག་པར་ལ་ནང་ཨེ་འདྲ་ང་ཚོ་ཇ་འདྲ་བཏུང་འགྲོ་ཕྱིན་ཡ། སྔོན་མ་འདྲ་དང་ང་ཅིག་རྫུན་མ་འདྲ་མང་པོ་བཟོས་ཀྱི་ཡོད་ཡ། པ་ཀོ་ར་འདྲ་དང་འདྲ་ཡ། བཟོས་ཤིང་ལ་མ་ཤིང་ལ་ཡག་བཟོ་ག་ཞིག་ཡོད་ར། ཡང་ཨོ་ཡག་པོ་ཆགས་ཡོད་ཡ། འོ་འདི་གི་ཡ་ཡ་ངས་ཚང་མ་སྟོན་གི་སྟོན་གི་བྱེད་གོ། འདི་ནི་བ་དམ་རོ་སི་ཊི་བྱས་ཡ་ད་ལྟ་ཡ། ཨ་ནི་མཉམ་དུ་ཊོ་མེ་ཊོ་བྱས། ཨ་ནི་འདི་ག་རེ། སྒོག་པ་ལབ་ཡ་ར། གར་ལིག་ཨ་ནི་འདི་སི་པན་མའོ། ད་འདི་ཚོ་བཟོས་ཡིན་པ། ཨ་ནི་འདི་བ་དམ་གྱི་རོ་སི་ཊི་བྱས་ཡིན་པ། ད་ཏིས་བཞག་ར། ཨ་ནི་བ་དམ་གྱི་པགས་པ་འདི་ཚོ་ཚང་མ་ཕུད་ཡིན་པ། འདི་མཉམ་དུ་ག་རེ། གལ་སྲིད་འོ་ངའི་བི་ཌི་ཡོ་ནང་བི་ཌི་ཡོ་ད་བརྙན་ཐུང་ནང་ལོགས་ལ་ཨ་ནི་སྐད་ཆ་ཚིག་ཁ་ཤས་ཤིག་གིས་ཨ་ནི་མི་ཁ་ཤས་ཤིག་ཨ་ནི་སེམས་པ་ལ་ད་ཏིས་ཕོག་འགྲོ་བྱེད་ན་ཡང་ཨ་ནི་དགོངས་དག་ལན་ཡོད། རྐང་བཙུགས་ནས་འདི་འདྲ་བྱེད་མེད། གལ་སྲིད་མི་ཁ་ཤས་ཤིག་གིས་ཨེ་འདྲ་ལབ་ཀྱི་འདུག་ཚིག་བོད་སྐད་གཙང་མ་རྒྱག་ཨ་ནི་བི་ཌི་ཡོ་མ་ལ་བརྙན་ཐུང་ལ་འདི་འདྲ་ལབ་ཀྱི་འདུག་ཡ། ཨ་ནི་ང་ཚོ་ད་ང་རོ་ཡིན་ན་སློབ་གྲྭ་རོ། རྒྱ་གར་ཕྲུ་གུ་མཉམ་དུ་འགྲོ་ཨེ་འདྲ་རོ་བྱེད་རོ་བྱེད་ར། ནམ་རྒྱུན་ནི་ད་ང་ཚོ་ཁ་ལོ་ཆུང་ཆུང་ནི་བོད་སྐད་རྒྱག་གོ་རེད། ཡིན་ནི་ད་ཚིག་ཁ་ཤས་ཤིག་ད་ཨིན་ཇི་ཚིག་ད་ཨེ་འདྲ་རྒྱ་གར་ཚིག་དེ་འདྲ་དོན་འགྲོ་གི་ད། ཨ་ནི་འོ་འདི་གི་ང་བི་ཌི་ཡོ་བརྙན་ཐུང་ནང་ལོགས་ལས་ང་རང་གི་ཡུ་ཊུབ་ཀྱི་བརྙན་ཐུང་ནང་ལོགས་ལས་ཨེ་འདྲ་རོ་དོན་འགྲོ་གི་འདུག་ཡ། ཨེ་འདྲ་ང་རང་འབད་བརྩོན་འགྲོ་བྱས་ད་བྱེད་ཡོད། ཁ་ཅིག་ན་ཁ་སང་མ་ཨེ་འདྲ་ལབ་མཁན་མང་པོ་བྱུང་ས། ཨ་ནི་གལ་སྲིད་ད་ག་ལ་བར་ད་ཨེ་འདྲ་འགྲོ་དོན་འགྲོ་བྱེད་ན་ངས་རྐང་བཙུགས་ནས་སོ་སོ་བོད་སྐད་འདི་ལ་ཨ་ནི་མཐོང་ཆུང་བཏང་བ་ད་དེ་འདྲ་འགྲོ་ཅིག་གང་གི་མ་ཡིན་ན་ནི། ཨ་ནི་འོ་འདི་ཅིག་གསལ་བཤད་བྱེད་དགོས་བསམ་སོང་ཡ། ཁ་ཅིག་ན་མི་མང་པོ་ཡིན་དེ་ལབ་ཡོད་འདུག་བོད་སྐད་གཙང་མ་རྒྱག་གཙང་མ་རྒྱག་ལབ་ནི་དེ་བ་ལ་བྲིས་ཀྱི་འདུག་ཡ། ཨ་ནི་གང་མང་མང་ཅིག་ང་རང་འབད་བརྩོན་བྱེད་ཀྱི། སྤྱིར་བཏང་གི་ང་བི་ཌི་ཡོ་ནང་ལོགས་ལ་ད་ང་རང་ནམ་རྒྱུན་གྱི་སྐད་ཆ་བཤད་སྟངས་ག་འདྲ་རོ་ཡོད་འོ་འདི་རང་འདི་བྱེད་དགོས་ཡོད། ཨེ་འདྲ་ང་བཟོ་བཅོས་ཨེ་འདྲ་ཞུ་ཞུ་རྒྱག་ཐུབ་མི་འདུག་ཨེ་འདྲ་རྒྱག་ན་ཡ་ང་རང་ཡང་ཅིག་ཅོག་ཙོ་རོ་བྱས་ནི་ལྟ་ར་མ་བདེ་བ་རོ་ཨེ་འདྲ་རོ་འདུག་ཡ། ཨ་ནི་འོ་འདི་ཅིག་ལབ་དགོས་བསམ་སོང་། ཚང་མ་ལ་བསམ་ཤེས་བྱེད་རོགས་གནང་། ད་ང་འདི་ཅཊ་ནི་བཟོས་ཚང་མ་གྲ་སྒྲིག་བྱས་ཟིན་པ། ད་ངས་འདི་ནང་ལོགས་ལ་དེ་དང་པོ་བ་དམ་འདི་བླུགས་ཡིན་པ། བ་དམ་འདི་བྱས། བ་དམ་འདི་ཚང་མ་དེ་ངས་པགས་པ་འདི་ཕུད་ཡིན་པ། ཨ་ནི་བ་དམ་གྱི་རྗེས་ལ་སི་པན་མའོ་འདི། ཨ་ནི་འདི་རྗེས་ལ་ཊོ་མེ་ཊོ་རྐང་གཅིག་དང་ཨ་ནི་གར་ལིག་ཁ་ཤས་ཤིག་ཡོད་ཡ། འོ་འདི་བླུགས་ཡིན་པ། ཨ་ནི་ཆུ། དེ། ཨེ་འདྲ་ཞིག་ཁ་ཤོག་ཏུ་སོང་། དེ། ད་འདི་ན་ཚྭ་དེ་བླུགས། གོ་ནི་མིག་སེར་ཡག་པོ་ཞིག་བཏང་། ད་ལྟ་ཡག་པོ་ཆགས་མི་འདུག་ཡ། ཚྭ་དེ་བླུགས། འདུག་སྟེ་དེ་སི་པན་མའོ་དེ་བླུགས་དགོས་ཟེར། ཁ་ཚ་བོ་མེད་འགྲོ་འགྲོ་ཞིག་འདུག་ཡ། སྐམ་ཞིག་འདུག་ཨ། དང་པོ་ཡག་པོ་ཞིག་མིག་སེར་གོ་ནི་ཞིག་བཏང་ལ་བཏང་། Wow. Oh my God, ཅི་ཞིག་འདྲ། དོན་དག Oh my God, perfect ཆགས་ཤག་ཏུ་ད། Oh my gosh. ཅཊ་ནི་ཡུལ་ཡག་པོ་ཆགས་ཤག་ད་ ད་ལྟ་ཁ་ཚ་ལེ་ཧུ་ཟ་ཏོ། ཁ་ཚ་བོ་འདུག་གས། ཡག་པོ་བྱས་ཤག་ཁ་ཚ་བོ་འདུག་ད་ག་འགྲིག་ཤག་ད། ད་སྦོ་འདྲ་གི་པགས་འདི་འདི་བྱས་པ་སྟོན་ངེས། ད་ཡང་ངས་འདི་ལེན་པ་མེ་ད། ད་མེ་ད་ནང་ལོགས་ལ་ཨ་ནི་ད་ནང་ལ་བེ་ཀིང་སོ་ཌ་མི་འདུག་འོ་འདི་ཚབ་ང་བེ་ཀིང་པའུ་ཌར་བེད་སྤྱོད་བྱས་ཡིན་པ། བེ་ཀིང་པའུ་ཌར་ད་བེ་ཀིང་སོ་ཌ་འདྲ་བོ་འདྲ་བོ་རེད་ཡ། ཏིས་ཅིག་མང་ང་བླུགས་ན་འགྲིག་གོ་རེད། ཨ་ནི་གང་ཞིག་བླུགས་ཡིན་པ། ཐག་ངོ་ས་ཚོད་པ་བཞིན་བཟོས་དུས་འགོ་ཚུད་མ་སི་ཁ་ཅིག་བེ་ཀིང་སོ་ཌ་མི་འདུག་ཨ་ནི་འདི་ནང་ལོགས་ལ་ཚྭ་ཏིས་བླུགས་ཡོད། ཚྭ་ལྷེག་ཞིག་བླུགས་ར། ཨ་ནི་ཁ་ཤས་སྣུམ་བླུགས་ལ་ཤག་ཁ་ཤས་སྣུམ་མ་བླུགས་ལ་ཤག་འགོ་ཚུད་མི་འདུག་ཡིན་ནི་མེན་ཞོ་བླུགས་དང་ཞོ་སྦོ་འདྲ་བཟོས་བྱེད་དུ། ཨ་ནི་ཏིས་ཁོ་ཡག་མཐོང་མི་འདུག་ཨ་ནི་དེ་ཞོ་ཏིས་ཞིག་བླུགས་ར། ད་ཚོད་པ་ཞིག་ཞིག་གིས་བཟོས་རེད་ཤག་ད་ལག་པས་དཀྲུག་བཏང་ཤོག་ཡག་མིག་སི་བྱེད་ཡོད་རྒྱུར། ད་གང་ཞིག་ཆགས་ཡོད་ན་མེད་ན་ཏིས་མང་དྲགས་ཡིན་ལོ་ཅི་ཤ། སུས་དུ་བས་ན་མེད་ན་ཤ། ཧང་སྟེ་ཚོད་པ་འོ་ཆེན་སུས་དུ་ཡང་ཤོ་ཏིས་བླུགས་ཡོང་རྒྱུ། ད་འདི་འདི་བྱས་ནས་བེ་ཊར་འདི་བཟོས་ཚར་ར། འདི་ཆུ་ཚོད་ཕྱེད་ཀ་བཞག་འགྲོ་ལ་ཤ། ཆུ་ཕྱེད་ཀ་བཞག་འགྲོ་ཤ། དེ་མིག་སི་ཡག་པོ་བཏང་དགོས། ཁོ་ཚོ་ཡིས་ཨེ་འདྲ་བྱེད་དང་། ལག་པ་ཨེ་འདྲ་འགྲོ་བྱེད། འོང་འགྲོ་བྱེད་ན་ནི་ཚ་རེད་འགྲོ་ལ་ཤི་འགྲིག་པོ་རེད་འགྲོ་ལ་ཤི་ཡ། ད་ངེད་ཀྱི་དེ་བེ་ཊར་དེ་གྲ་སྒྲིག་ཚར་ས། ད་དེ་ཆུ་ཚོད་ཕྱེད་ཀ་ཁ་བརྒྱབ་ནས་བཞག་ང་གང་ལ་དང་པོ་འདི་བྱེད་ག་དྲན་པ། ཡོན་ཆབ་བཤམ་ག་དྲན་པ་པ་ལགས་ཀྱིས་ཡོན་ཆབ་བཤམ་ལ་ས། ད་ཆུ་ཚོད་4་པ་ཟིན་ཤག་མགྱོགས་མགྱོགས་ཡོན་ཆབ་བཤམ་ནས་དེ། ཨོ་ལོ། ཡ་ཡ། ངས་སྟོན་གོ་ད་རིང་གཟའ་སྤེན་པར་འདུག་ཨ་ནི་TTL་གི་འདི་འདུག་ཏམ་བུ་ལ་ཡོད་ཁོང་ཚོ་གི་ཕན་རེ་ཟིང་བྱེད་འདུག་ཨ་ནི་འོ་འདི་ཏམ་བུ་ལ་དེ་ལ་འགྲོ་ཡིན་པ་དགོང་དག་ངས་སྟོན་གི་སྟོན་གི་བྱུང་ཡོད། ཁོང་ཚོ་གི་ད་ལྟ་གི་ཏམ་བུ་ལ་འདི་ཚོགས་དགོས་རྒྱུ་མཚན་དེ་ཕལ་ཆེར་འདི་ཡིན་ཟེར། ཧང་མ་ཟ་ང་ཡག་པོ་ཤེས་མེད་ད་ཡོད། ཁ་སང་ངས་གཅིག་མཐོང་ང་ལ་ད་འདི་ཡིན་ཟེར། ཁོང་ཚོ་གི་ད་ལྟ་ཕུཊ་བོལ་གི་ཐང་དེ་ཟུར་ལ་འདི་བསྡད་ས་བཟོས་ཡིན་ཟེར་ཡོད། མི་མང་དང་ལྟད་མོ་ལྟ་མཁན་ཡོད། འོང་འདི་གི་ཆེད་དུ་ཕན་རེ་ཟིང་ཡིན་ཟེར་ཕལ་ཆེར། ཨ་ནི་འོང་འདི་འགྲོ་ཡིན་པ་ད་ག་སེ། སྤྱི་བཏང་གི་ཏམ་བུ་ལ་ལ་འདི་ཐོབ་པ་རོ་ད་མི་འདུག་ད་ཞལ་འདེབས་འགྲོ་ཅིག་ཚོགས་པ་ཅིག་ལ་ཞལ་འདེབས་འགྲོ་ཨེ་འདྲ་འགྲོ་ཕྱིན་ཨ་ནི་ཅིག་འགྲོ་ཡིན། ཚང་མ་སྟོན་གི་སྟོན་གི་བྱེད་འོ། ད་ཡོན་ཆབ་བཤམས་ཟིན་ཡོད། ད་མ་མགྱོགས་མགྱོགས་གཟུགས་པོ་ཞིག་འགྲོ་དྲན་པ། དེ་སང་ངས་སྐྲ་ཡོད་ཤོས་ཡོད་སྐྲ་ཨེ་འདྲ་མང་ཕིས་འདུག་གང་ཤེས། ཁོང་ཚོ་ཁ་སི་ང་ཚོ་ག་རེ་རོགས་པ་ཅིག་V-wash་རེད་ག་རེ་ཅིག་V-wish་རེད་ག་རེ་ཅིག་འདུག་ཡོད། ཤམ་བུ་ཅིག་འོན་ཏེ་གི་མོ་སྐྲ་བལ་ཙམ་ཆེ་ཟེར་ཡོད་ཉོ་ག་ཕྱིན་པ། ང་ནི་ཕན་མ་སི་དེ་གི་ད་དུང་སྐྲ་རོབ་འགྲོ་ངེས་རོ་ཆེ་ཟེར་ཡོད། ངས་ཙམ་ཤེས་པ། སྐྲ་བ་ལི་ཡོད་ཁ་གཉིས་ཡོད་མང་པོ་སྐྱེས་ཤིག་དང་འདི་ཏིས་གཏུབ་དགོས་དུ་ཡང་། གང་ཞིག་སྐྲ་ཡོད་མང་པོ་ཕིག་འདུག་གང་མང་པོ་ཧ་ཕྱིན་ནས་ཡ། ག་འདྲ་ཡིན་ན་གང་ཞིག་སྔོན་མ་འདི་མང་པོ་ཕིག་མེད་ཡ། གང་ཞིག་དེང་སང་ཅིག་འགྲིག་གི་མེད་ས་འདུག་ལྟ་དུས། ཡ་ཡ་ཨ་ནི་ང་གཟུགས་པོ་བཀྲུས་ཚང་མ་བྱེད་ས་ཡིན་ལ་ཨ་ནི་སྦོ་འདྲ་བཟོས་ར་ཨ་ནི་ངས་སྟོན་ཧོ་ཡ་ཚང་མ་ལ། ཉི་མ་ཤར་གི་ཤར་གི་ཆང་ཨ་ནི་འདྲ་ཚ་བོ་ཡ་ག་ལ་ཡོད་འདི་ལ། ཨ་མ། ཨེ་འདི་ཤི་ན་སོ་ཚོ་ཉི་མ་ཚོ་ད། Oh my gosh. ཡིན་པ། ཨ་ནི་ད་ཅི་ཨ་མ་ཆ་ཡོད་ཤི་ན་སོ་ཐོག་གང་རྒྱག་ས་ཡ། ཡིན་ཅི་པཱ་ལགས་ཞིང་ཁར་འགྲོ་རེད་ཡ། ཆ་ཚང་ཞིག་སྦངས་ཤིག་ད། འོ་འདི་ད་མཉམ་དུ་ཇ་བཟོས། མཉམ་དུ་ད་བོ་འདྲ་བཟོས་ཀྱི་སྣུམ་འདི་ཚ་བོ་བཟོས་ཤག་ཡ། ད་དེ་ངའི་བེ་ཊར་འདི་ག་རེ་གང་འཚམ་ཞིག་གྲ་སྒྲིག་ཚར་ཤག་སྣུམ་ཚ་བོ་བཟོས་ཏེ་ཡ། དེ་ལ་ཇ་བྱས་བོ་འདྲ་བཞག་ས་ཚང་མ་གྲ་སྒྲིག་བྱས་ཚར་ཡིན། ད་སྤྲད་ཡིན་འདུག་བོ་འདྲ། ཡག་པོ་ཆགས་ཡོད་ན་མེད་ན་གང་ཤེས། བོ་འདྲ་བཟོ་ལྟ་མེད་རྒྱུ་རོ། ཏིས་ཡག་པོ་ཚ་བོ་བཟོས་འོ་ཟེར། ཚེ་རང་ཉིད་བོ་འདྲ་དེ་ཚོས་རྒྱུ་རོ་ཏུ་ཏུ་རུ། ཐོང་དེ་མ་གཅིག་བཏོན་ལྟ་བ་དང་པོ་ཚོས་ར་མི་འདུག་ཡ། མང་པོ་བཞག་ན་ནི་ཚིག་ས་རེད་ཡ། ཀོ་ཚིག་མི་འདུག་ནང་ལ་ཚོས་ཡོད་ན་འགྲིག་ས་རེད། དེ། ཆུ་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 སུ་ཟེར། མ་གི་ཆ་རུ་ཟེར། སྦྱར་ཞིག་དང་མང་དང་། དེ་ངས་ཡ་བོ་འདྲ་བཟོས་རྒྱུ་དེ་ཡ་ཚོད་དུ་མི་འདུག་ལྟ་བ་ར། ལྟ་ནམ་ཚོད་རྒྱུ་རོ་ཞིག་འདུག་ཡ། ཨ་ཚ་ལ་ཉི་ལག་པ། ཅ་ནི་ལེ་བ་ལྟ་བ། It's not bad, Dorish. This time མང་དྲགས་ཤིག་ཉོས་ཤིག་ཡ། ད་དེ། པཱ་ལགས་ཇ་སྤྲད་ཟིན་པ། ད་བོ་འདྲ་སྤྲད་ཟིན་པ། ཐན་ཐན། ང་ཚོ་དང་subscribe is subscribe. ཨ་ནི་ང་ཚོ་ཨོ་འདི་What's up, man? Welcome back to my channel, and today I will share you about our classmate to have oh. ཚང་མ་ལ་འགྲོ་ཞེས། ཨ་ལ་ལ། ད་ཁྱོད་ཚོ་སི་པོ་ཊི་སི་ག་དུས་རེད། ང་ཚོ་ཆུ་ཚོད་གཟའ་ཕུར་བུ་ལ། ད་རེས་23ལ་ར། ཨ་ནི་ཚང་མ་ཁོ་རྩེད་མོ་མང་པོ་ནང་ཡོད་རེད། ཨ་ནི་ཚང་མ་ལྟ་ག་ཡོང་རོགས་གྱིས། རྩེད་མོ་ཁ་ཁ་ནང་ཡོད་ར། ཨ་འགྲོ་སོང་། ཨ་ལུ་གི་ངའི་བོག་རེ། ཨ་ནི་སེག་རེད། བོག་རེ་ནང་རྫུན་ཡ་ཆོམ་བྱས་མ་ར། ཨ་ནི། ཨ་ནི་དེ་འདྲ་བྱས། མཱརཆ་པཱསི། ཁམས་ཚན་ག་རེ་ཁམས་ཚན། ལྗང་གུ་པད་མ། པད་མ་ཧའུ་སི་རེད་ཁོ། ཨ་ནི་ཁྱོད་ཚོ་པད་མ་ཧའུ་སི་ཨ་ནི་དང་པོ་ལིང་རེད་ལིང་མ་རེད། ཨ་ནི་ཚང་མ་ལོ་CB Sports Day ད་རིང་23ལ་རེད་ཤག་མི་མང་ཚང་མ་ལྟ་ག་ཤོག་ཨ་ནི་ཐ་ཡེ་ཐ་ཡེ་རང་སྐད་རྒྱག་རེད་རྒྱག་མ་རེད། ཨ་ནི་དང་པོ་ལིང་མ་ཤིང་། ཨ་ནི་དང་པོ་ལིང་ན་ངོ་ཚ་ཡི་དུ་ད། བའི་ལ་ཚང་མ། བའི་ཚང་མ། ད་སྟ་ལ་སྟེ། འདི། ཏུ་མ་མ་རེད། ད་ཁོང་ཚོ་ལ་ལུང་པོ་ཤོར་ཡི། མ་ཤི་དེ་ནི་མ་ཤི། འདི། ཁོ་ཚུབ་སྟེ་ཐུབ་ཚར་ར། འདི། ད་ཁོང་ཚོར་ད་ཁོང་ཚོར་ད། ཚུབ་སྟེ་ཐུབ་ར་ཨེ་འདི་ཐུབ་ཤི་ད། ཨོ་ཁེ། ང་ཐུག་གུ་ར། ང་ཡི་དེ་ཚོའི་ད་ཆེ་མེད་ལ། ག་འདྲ་ཆགས་འདུག་ཡག་པོ་ལ་ཆགས་འདུག་ཆགས་མི་འདུག་ལ་ད། ད་ཨ་ལས་འོང་དུ་ཟིན་ལ་ད། ཁའི་གདོང་པོ་སྟོན་ཁྱོད་ལ་ད་ག་འདྲ་ཆགས་འདུག་བོན་ཌ། ཡག་པོ་ཆགས་བོན་ཌ། ཁྱོད་ལ་མེ་ཨ་རོ་མེ་ལ་རེད། ལ་ད། ལ་ཐའི་ལ། འདི་ཡག་པོ་ཆགས། དང་པོ་ཡ་ཡ། ཏི་ཏི་ལ་ཁ་ཅིག་ཏམ་བུ་ལ་དེ་ཀེན་སར་བྱེད་ཤི་ཁང་ཤི། ཆོ་ཡེ་འདུག་ལ་ནི་ཡ། ཁ་ཅིག་ད་རིང་ཡིན་སར་ཨང་མ་སི། ད་ད་རིང་ང་ཚོ་ཀེམ་ལ་སྨོན་ལམ་འདུག་སྨོན་ལམ་ལ་འགྲོ་ཡིན་པ་ད་མ་འགྲོ་ལོང་མི་འདུག་ད་ད་རིང་གནམ་མཇལ་ལ། Oh my god། ད་དེ་ཨ་མ་ང་ཡི་སྨོན་ལམ་དེ་འོ་འགྲོ་དེ། མ་འགྲོ། འཇི་ར་གནམ། ད་རིང་།